བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་དེ་ར་ཝེ་སི་ཆོལ་ཁ་བསྟན་འཛིན་སྤེན་པ་ཡིན། ང་དེ་ར་ཝེ་སི་ཡིན། བསྟན་འཛིན་རྣམ་རྒྱལ། ང་ཚོ་བུ་ཆུང་བསྟན་འཛིན་ཤེས། བསྟན་འཛིན་ཤེས་ཡིན་ལ་ད། ཨ་ཕ་རྣམ་རྒྱལ། ཨ་ཕ་རྣམ་རྒྱལ། ལག་པ་ཆག་མ་རེད་མོ། མའི་སུར་གྱི་སྤྱི་སྤྱོད་རླངས་འཁོར་སྒུག་ས་ལ་སླེབས་སོང་། བྷས་སི་ཊེན་ལ། ད་པི་རི་པེཌ་ཨོ་ཊོ་ཐོག་སླེབས་པ། སྤེན་པ་དང་དབྱངས་སྒྲོན་དེ་སྒུག་བསྡད་དོ། ད་ང་ཚོ་ཕོ་རམ་མོལ་ལ་སླེབས། ཨ་ནི་ད་རིང་མའི་སུར་ལ་ང་དེ་ཨམ་ཅོག་དེ་ཌྲེ་སིང་བྱེད་ག་སླེབས་རེད། ཨ་ནི་སྤེན་པ་གི་སོ་ཁ་སང་སོ་བཟོས་རོ། ཨ་ནི་ད་རིང་ཡང་ཡང་བསྐྱར་ཅིག་བཟོས་འོ་རེད་ཡ། ཁ་སང་དེ་བཟོས། ཨ་ནི་ད་ཉི་མ་གསུམ་རྗེས་ལ་ཤོད་ལ་ཟ་ང་རང་གཉིས། ཨ་ནི་དབྱངས་སྒྲོན་སོ་སྟོན་རེད། ཞོར་དེ་ལ་སོ་སྟོན་སོ་དཔེ་ཡག་པོ་འདུག་ཡ་ཕ་ཡི་ལ། ཨོ་དེ་གས་ནི་དབྱངས་སྒྲོན་སོ་ཕ་ཡི་སྟོན་ཡིན་ད་ཟ། ཨ་ནི་མོལ་ད་ལྟ་ཏིས་དུས་ཚོད་དང་ཆུ་ཚོད་དང་པོ་ཕྱེད་ཀ་ལ་ཤོད་ལ་ཟ་ཡ། ད་ལྟ་ཆུ་ཚོད་11་རེད་ཤག་ཨ་ནི་ང་ཚོ་ད་ག་དེ་ལ་སླེབས་ཡིན་པ། དེ་ད་བསྟན་ཆོས་ཡང་ཕ་ཡི་རྙོག་དྲ་བྱེད་དེ་མོ་ཊ་ནང་བཞུགས་ཀྱི་ལ་ནི་ཡག་གོ་ཤར་ཁ་དེ་འགྲོ་སྐོ། ག་ཚོད། ཨ་ལས་दो राउंड है। ཨ་མ་སྙིང་རྗེ་ལ་བསྟན་ཆོས། ཨོ། བའི། བསྟན་ཆོས་བའི་བའི། ཞུ་བཏང་གི་རྡོག་རྡོག་ཤོར་རོ་ར། བསྟན་ཆོས་པིབ་པིབ་ལ་ད། པིབ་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 ཨ་ཙི་གཏམ་རྒྱུད་ལ། 140, 150ནས་འགོ་བཙུགས། བསྟན་ཆོས་ལ་བསྟན་ཆོས། ཝེ། བསྟན་ཆོས་ལ། ཏག་ཏག་ཡོད་ས་རེད། ཏག་ཏག་ཡོད་ས་རེད། ལོ་11ནས་12ཆགས་པ་རེད་ཤག་འདི་ཏིས་ཆུང་དྲགས་ས་རེད། ཨ་ནི་མ་ཆེ་ཡ་མ་ཁྱེད་ཀྱི་ད། ཁ་སི་མི་སི་ད་གིན་བཏང་ཟིན་ད། ཇེ་ཧོབ་ཀྱི་གཞས་ལས་BTS། ཁ་ཆུར། ཨ་ཅི་སོ་ནི་ན་ཀོ་པི་རའིཊ་ལི་ཡེ་རོ་དོ། བསྟན་ཆོས་ཡ། ད་ཁོ་ནི་ཅ་ལག་མང་དྲགས་ལས་ཤི་ཝེ་དེ་སྟོན་ད། དེ་ཚང་མ་ཉོ་ཡིན་པས་ཁོས། བསྟན་ཆོས། འདི་ག་འདི་ཁྱོད་ཉོས་རེད་སྟོན་ད། འདི་ཉོ་རེད་ཨ་མ། གོ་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 ཡིན་ན་ཆེ། འདི་གོ་རེད། ཨ་ལེ། ཨ་མ་སྙིང་རྗེ་ལ། ཨོ། སྙིང་རྗེ་མོ་ད། ཏག་ཏག་རེད་དང་། འོང་འདུག་འདི་ཁྱོད་རྒྱུ་བ་པོ་ད་ཅི་ཅི་ད་ལ་ཤི། ཡ་མ་ཉར་དགོས་ཤི། དེ་ལས་སྟོད་པའི་གང་ཟ་འགྲོ། སྟོད་པའི་དཔེ་ཁུག་གང་ཟ་འགྲོ་ཡིན་ད། ཨ་མ་སོ་ཌ་མ་ཕུལ་ཚེ་པ་སོ་ཌ་མ། ཡ་དེ་ཕར་བཞག་དེ་ཡང་འགྲོ། ད་ང་ཚོ་སྨན་ཁང་སླེབས་སོང་། བསྟན་ཆོས་ཡང་ད་གི་ཨོ་ཊོ་ནང་གཉིད་ཤོར་སོང་། ད་སྔོན་ལ་བསྟན་འཛིན་དབྱངས་སྒྲོན་གྱི་སོ་གི་ཨ་ནི་ཁ་ས་སོ་སྟོན་དེ་དུས་ཚོད་དེ་སྔོན་ལ་རེད་ཤག་སྤེན་པ་གི་དེ་རྗེས་ལ་རེད་ཤག་རེད་ད། ཡ། ད་ང་ཨམ་ཅོག་དེ་ཌྲེ་སིང་བྱས་རེད། སྐྲ་ཡི་བཀབ་བཞག་མེད། I'm just making a video. I'm a small YouTuber. Yeah, just updating to my subscriber regarding my ear surgery. You want help? No, that's okay. No. Yes. Yeah. Thank you. Hello. ཨམ་ཅོག་ཨོ་ད་ངེད་ཀྱི་ཨམ་ཅོག་གི་ཨ་ནི་སྨན་བཅོས་བྱས་ད་ཚང་མ་ཚར་སོང་ཡ། ལམ་སང་ཚར་སོང་། ཨ་ནི་དབྱངས་སྒྲོན་ད་ལྟ་ཨམ་ཆི་ལ་སྟེར་ར་སོ་གི་ཨམ་ཆི་ལ་ཨ་ནི་སོ་ཚང་མ་ལྟ་དུས་སྐབས་སུ་ལ་སོ་ལྔ་རྒྱག་དགོས་འདུག་ལབ་སོང་། མོ་ད་ལྟ་ཡ་ཡང་རེད་ཤག་ལབ་སོང་། ད་ལྟ་རྒྱག་ན་དུས་ཚོད་ཏག་ཏག་རེད་ཤག་ལབ་སོང་། ད་སོ་ལྔ་དེ་ སོ་གཅིག་ད་རོ་ཨ་ད་བེད་ཁོ་ར་ཨི་ཁུང་ཆ་ནས་རུལ་འདུག་ཡ། ཡིན་ནའི་ཡང་སོ་དེ་ཀེབ་ཨེ་འདུག་ལ་ཟེར་ཡ་མོ། རུཊ་ཀ་ནལ་བྱེད་ཀེབ་གར་བྱེད་ན་ཨ་ནི་བདེ་ས་རེད་ལ་ས་ཡ། ཨ་ནི་འོ་འདི་གི་ད་ཉི་མ་གཅིག་ལ་ད་སོ་རྒྱག་ཡ་ད་ཚང་མ་ཡོང་མ་རོ། ཨ་ནི་ང་ཚོ་ཛ་དྲག་ཚ་ཤོས་དེ་ད་བྱེད་ལ་ས་འདྲ་ཞིག་གི་སོ་ག་རེ་རུཊ་ཀ་ནལ་བྱེད་ཀེབ་གར་བྱས་རེད་མོ་ཡ། འདི་རྗེས་ལ་ཨ་ནི་ཁ་སོ་ཐེངས་མ་གཉིས་པ་དེ་སླེབས་དུས་ཨ་ནི་མོ་སོ་རྒྱག་ཡ་ད་དེ་ཚོ་བྱས་ར། སྤྱིར་བཏང་དེ་ལ་སོ་རྒྱག་ཡ་ལ་སྒོར་མོ་800་རེད་ཤག་སོ་རེ་རེ་ལ་སྒོར་མོ་800་རེད་ཤག་ཨ་ནི་ཁ་ས། སྒོར་མོ་800་བྱས་པ་གཅིག་འདུག་1500་རེ་གཅིག་བྱས་པ་གཅིག་འདུག་1500་བྱས་པ་དེ་གོང་ཆེ་ཡ་ཁ་ཅིག་འདྲ་ཞིག་ལ་ན་ཡང་གཅིག་རྒྱག་ཡ་ཡང་གཞན་པ་རོ་ཞིག་འདུག་ཡ། དེ་ག་ལ་ཡང་ཐོས་པ་རོ་ཅིག་ཡོད་ས། སྤྱིར་བཏང་ཡང་སྒོར་མོ་800་བྱེད་རྒྱུ་དེ་དཔེ་ཡག་པོ་ཡོད་རེད་ལ་ས། མི་མང་ཆེ་རྒྱག་གི་རེད་ལ་ས་ར། ཡག་པོ་ཡོད་ལ་ས། མོ་སྒོར་མོ་800་བྱེད་རྒྱུ་གི་རྒྱག་ཡ་གི་འདུག་དེ་ཕྱིར་རེད་ཡ། ཨ་ནི་དེ་རྗེས་ལ་ཨ་ནི་རུཊ་ཀ་ནལ་བྱས་ལ་སྒོར་མོ་4000་བྱས། ཀེབ་ག་རེ་ལ་སྒོར་མོ་4000་རེད་དོ། ཨ་ནི་ད་སྨན་ཁང་འདི་ལ་ང་ག་རེ་ཡག་པོ་མཐོང་སོང་ལབ་ན་ཡ། སྨན་ཁང་དཔེ་གཙང་མ་འདུག་ཡ། དཔེ་གཙང་མ་བྱས་ཨ་ནི་གུ་ཡངས་པོ་བྱས་ར། ཨ་ནི་ཁ་ལོ་དེ་བ་ལས་བྱེད་དང་ཨེམ་ཆི་དེ་ཚང་མ་སྐད་ཆ་བཤད་སྟངས་དང་གཅིག་འགྲེལ་བཤད་རྒྱག་སྟངས་དེ་ཚང་མ་བློ་བདེ་བོ་བྱས་ནས་ཡ། འོ་འདི་ཡི་ད་དཔེ་ཡག་པོ་རོ་ཞིག་མཐོང་སོང་། ཨ་ནི་འདི་ཡི་ད་ཁ་སང་དང་པོ་ང་ཨམ་ཅོག་འདི་བྱེད་ག་སླེབས་ར། དེ་ནས་སྤེན་པ་སོ་འདི་ཟེར། དེ་ནས་དབྱངས་སྒྲོན་ཟེར། ད་ངའི་ཨ་བཀྲ་ཤིས་དང་ཆོས་སྐལ་བཟང་དང་ཚང་མ་སོ་བཟོ་ཡ་ཡིན་ད་ཟེར་ཡ། དེ་ལ་ཡག་པོ་མཐོང་སོང་ད་ཟེར་ཡ། ཨ་ནི་འོ་འདི་གི་ང་ཁ་སང་འདི་སྔོན་ལ་ཀོ་ལི་གྷལ་ལ་ང་སོ་ཅིག་སྟོན་ག་ཕྱིན་པ། ང་དེ་སོ་ཨི་ཁུང་ཆགས་ཡ་དེ་ནང་ལ་ཡ། ཀོ་ལི་གྷལ་ལ་སོ་སྟོན་ག་འགྲོ་དུས་སྐབས་སུ་ལ་ཞོགས་ཀས་སྔ་བ་ཞིག་བྲོས་འདི་ར་རུ་སྒྲིག་ར་འཚང་ཁ་ཚ་ཞིག་འདུག་ར། ཨ་ནི་འདི་ག་ལ་ར་ཨེམ་ཆི་དེ་བྲེལ་བ་ཚ་བྲེལ་འདུག་ཡ། ཨ་ནི་སོ་སྟོན་ར་ཁོ་གི། ངའི་སོ་དེ་ད་བཀོག་ལ་ཟེར་ཡ་ཁོ་ཡ། ད་དེ་སོ་དེ་བེད་སྤྱོད་མི་འདུག་བཀོག་ལ་ཟེར། དངོས་གནས་ལས་ཡོད་རེད་པ། ཁ་ཅིག་ན་ཨེམ་ཆི་དེ་ཚོ་སོ་བཀོག་ལ་ལས་སླ་པོ་ལབ་མི་འདུག་ཡ། དང་པོ་སོ་སྐྱབས་པའི་གི་ཐབས་ཤེས་བཏང་གི་འདུག་ད་ཁོ་རེ་བ་མེད་ན་མ་བཀོག་རང་བཀོག་ར་ཡ། ཁོ་ད་ལམ་སང་སོ་བཀོག་ལ་ཟེར་ང་ལ། ཨ་ནི་འོ་འདི་ད་ང་ཨ་ནི་སོ་བཀོག་ཡ་མེད་ལབ་ཡིན་པ་ཡ། སོ་བཀོག་ཡ་མེད་ལབ་ཡིན། ཨ་ནི་ང་ད་འོ་འདི་སྟོན་ཨ་ནི་ཚུར་སླེབས་ཡིན་པ། ང་ད་ཅིག་ཨེམ་ཆི་སོ་སྟོན་ས་གཞན་པ་རོ་ཅིག་སྟོན་ས་ཡོད་ན་སྟོན་འོང་བསམ་ཟེར་ར། ཏག་ཏག་འོ་ར་ང་དེ་ལ་ཨམ་ཅོག་སྟོན་ག་སླེབས་དུས་དེ་ལ་སོ་སྟོན་ག་མཉམ་དུ་རེད་དོ་ཡ། ཨ་ནི་ང་དེ་སྟོན་དུས་སྐབས་སུ་མོ་ཡིན་ལ་ངེད་ལས་སོ་བཀོག་འདོད་ཡ་ལབ་ཡིན་པ། སོ་ཨེམ་ཆི་དེ་ལ་ཡ། ཨ་ནི་གོ་གོ་སོ་བཀོག་མི་འདུག་ལ་ཟེར་ཡ། སོ་བཀོག་མི་འདུག་ཁྱེད་རང་འདི་སོ་སྐྱབས་པའི་འདུག་ཟེར། ཨ་ནི་སོ་རྒྱག་ཡ་ད་དེ་བཞིན་ཨ་ནི་ང་བློ་བདེ་བོ་ཆགས་ས་ཡ། ཤི་སོ་བཀོག་ན་ཡང་ཅིག་མིག་དང་ག་རེ་ན་ཅིག་སྐྱོན་བྱས་ད་འདི་ཚོ་མང་པོ་རེ་བརྗོད་ལེགས་ད་ཡང་འདི་ཡང་ང་ཤེས་ས། ང་ད་ཉེ་ལ་ང་ཨམ་ཅོག་འདི་ཚར་ན་ཨ་ནི་ང་སོ་འདི་འདི་བྱས་ནས་གཞན་པ་ངའི་སོ་ཚང་མ་ལ་ཁ་ཁུ་ཅིག་སྐྱོན་མི་འདུག་ལ་ཟེར་ར། སོ་འདི་གཅིག་པུ་ཅིག་ལ་ཨ་ནི་རྒྱག་ཡ་ད་འདི་འདུག་ལ་ས། འདི་ག་ཨི་ཁུང་ཆགས་ཀྱི་འདུག་གཞན་པ་སོ་ཚང་མ་དཔེ་ཡག་པོ་བསྡད་ཤག་ལ་ཟེར་ཡ། འོ་འདི་འདྲ་རེད། ལ། ཡོད། If it falls down also, don't worry. This is a temp. Rinse and come. Rinse, rinse, rinse with water. ཨ་ཅག་ཁ་ཅིག་ཨ་ཅག་ཁ་ཅིག་ཨ་ཅག་ཁ་ཅིག་སོ་དེ་འདྲ་དེ་འདྲ་སོ་དེ་འདྲ། ཡང་འདྲ་སོ་ཡང་འདྲ་ཡོད་ཁོ་ནས་བྱས་ནས། ཡང་འདྲ། ག་འདྲ་ད་ད། མོ་ཡ། བེར་ཁབ་རྒྱག་ར་སྐད་ཆ་བཤད་ར་དེ་བས་ཆེ་མི་འདུག་ལ། རྔ་མོ་མང་པོ་ཟ་ཡི་འདུག་ལ་ཟེར། ཨ་ནི། ཁྱོད་རྔ་མོ་ག་ཡི་དགའ་བོ་ཡོད་ལ། ཨ་ནི། ཅོག་ལེ་དགའ་བོ་ཡོད་ལ་པ། ཨ་ནི་ལ་ཟེར། ལ་ཆེན་ཡ་ན་ཤ་ཡ། ན་ཤ་ཨ་འདི་ལ་ཤ། མོ་ཡ་ཅོག་ལེ་ཤ་ཡོད་གོ་གོ་ཅ་ལ་མོ་ཡ་ཤོ་ཅ་ཅ་ལ་ཤ། ཁ་ཚང་མ་བེར་ཁབ་རྒྱག་ར་བ་འདི་ར་ཆ་ཆ་ར་ཆ་ཆ། ཚོ་གླིང་ད་ད་ལག་མ་ཅང་ཚོ་ར། ཤ་ཅིག་པི་ར་ཤོ་ལ་མ་ཤོ་ལ་ཤ། ནེ་འོ་ལག་མ་ཆི་ཁ་ཁུ་མ་ཤི་ཤ་མ་ཤོ་མ། མི་འདི་ཚོ་ཅིག་སུའི་ད་ཆོག་ཏོ་སྦོམ་པོ་ཆོག་གི་སྦོམ་པོ་སྦོམ་པོ་ཆོག་གི། ཆོག་ལི་ད། བཙོན་པ་ཧ་ཨ་ནི་ཆོག་གི་ད། བོད་པ་ཆོག་ལི་ད་འདི། ང་ཤ་ཡིན་མིན། ང་ཆུང་རེད། ཡང་ནི་འདི་དང་པོ་དང་པོ་འདི་གི་ཡིན་འཇོག་སོ་ཞིག་ང་ཁ་ཤས་འཇུ་ར་ཤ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 ། ཆུ་ཚོད་2་ཞིག་ང་དེ་བྱས་ལ་ཤ། ཆུ་ཚོད་2་ལ་འདི་བྱས་ཡོད་རེད། ཚར་ཟེར་ད་སྐད་ཆ། ཨ་ནི། ཨ་ནི། ཁྱོད་ལ་བེར་ཁབ་རྒྱག་ཡོད་ཀྱི་མ་རེད་ཀྱེ། རྒྱག་ཟེར་རེད། རྒྱག་ཟེར། ཁྱོད་ཁྲ་ཁྲ་ཁྱོད་ལ་མ་ཟ་ནི། དེ་ཚང་མ་ཁོ་ཚོ་ཆུང་ཆུང་ར་བ་དེ་ཡིན་གྱི། ཁོ་ཚོ་ཁྱབ། དང་པོ་ཡ་སྐྱེ་ཁྱབ་མ་ཐང་པའི་ཉང་ཤམ་ཞིག་ལ། དེ་ནས་ཤམ་ས་ཞིག་ད་གུ་ཇ་མ་ཇ་ཤ་ཤ་ད། ཅོ་ཤ་མ་རེ་ཤ་ཤ། ཅོ་ནས་མ་ལེ་ཡོད་ཅོ་མ་ཡོད་ཆོག་ད། ཨ་ནི་དེ་ཆ་ཆོག་ས་རེད་ད། ཨ་མ་ཕོན། དེ་ཆ་མཐོང་སྲིད།